ཐོག་མ་དེ་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ནས་བཟུང་ངས་Microsoft Word་2016་གི་སློབ་ཚན་དེ་མར་མུ་མཐུད་ནས་ཁྲིད་ཡ་ཡིན། དང་པོ་ངས་སློབ་ཚན་དེ་འགོ་མ་བཙུགས་སྔོན་ལ་ཡང་ངེད་ཀྱི་གཤམ་ལ་ཡོད་པའི་གི་description་འགྲེལ་བཤད་མང་པོ་ཞིག་ཡོད་རེད། དེའི་འོག་ལ་ཡང་འགྲེལ་བཤད་དེ་ལ་ངེས་པར་དུ་གཟིགས་རོགས་གནང་། དེ་གང་ཡིན་ཟེར་ན་ང་ཚོ་ད་ལྟ་དེ་རིང་གི་སློབ་ཚན་ག་རེ་ག་རེ་ཅིག་ཁྲིད་ཡ་ཡིན་པ་དེ་ཚང་མ་འོག་ལ་ཡང་མིང་གཞུང་འདྲ་བོ་ཅིག་བཟོས་ནས་ཅིག་མཚན་འདྲ་བོ་ཅིག་བང་རིམ་བྱས་ནས་བཞག་ཅིག་སྒྲིག་ཅིག་ཆགས་བཞག་ཡོད། སོང་ཙང་གཟིགས་ཆོག་ཆོག་འདྲ་བོ་ཅིག་ཡོད། ཁྱེད་རྣམ་པ་ཚོ་ངེས་པར་དུ་གཟིགས་རོགས་གནང་། མཉམ་དུ་གལ་སྲིད་ང་ལ་subscribe་བྱས་མེད་པ་ཡིན་ན་subscribe་ངེས་པར་དུ་བྱེད་རོགས་གནང་། subscribe་བྱས་ཚར་བ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཉམ་དུ་bell icon་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་། གལ་སྲིད་bell icon་དེ་མནན་པ་ཡིན་ན་ངེད་ཀྱི་ནམ་དེ་རྗེས་ལ་ཡང་མ་འོངས་པ་ན་video་ག་ཚོད་བླུགས་ཡོད་པ། བརྙན་ཐུང་ག་ཚོད་ཅིག་བཟོས་ཡོད་པ་ཚང་མ་གི་ཨ་ནི་བརྡ་ལན་ཁྱེད་རྣམ་པ་ཚོ་ལ་ཕུལ་གྱི་རེད། སོང་ཙང་ངེས་པར་དུ་དྲིལ་བུའི་རྟགས་དེ་ལ་མནན་རོགས་གནང་། གལ་སྲིད་དྲིལ་བུའི་རྟགས་དེ་མནན་མ་ཐུབ་པའི་དཀའ་ངལ་འདྲ་བོ་ཞིག་ཡོད་པ་ཡིན་ན། དང་པོ་དེ་ལ་ཡང་unsubscribe་བྱས། དེ་ནས་subscribe་བྱས་རྗེས་དྲིལ་བུའི་རྟགས་དེ་ལ་གཞུས་ན་བེད་སྤྱོད་ཡོང་གི་རེད། སོང་ཙང་ཐུགས་རྗེ་གནང་། གཤམ་ལ་ང་ཚོ་སློབ་ཚན་དེ་འགོ་བཙུགས་ཡ་ཡིན། ཐོག་མ་དེ་ལ་ཡང་ང་ཚོ་དེ་Ways to open MS Word། Microsoft Word་དེ་ཁ་ཕྱེ་སྟངས་ལ་རྣམ་པ་མི་འདྲ་བ་འགའ་ཤས་ཤིག་ཡོད་རེད། ཐོག་མ་དེ་ག་རེ་རེད་ལབ་ན། ནམ་རྒྱུན་དུ་ང་ཚོས་བྱེད་བསྡད་ཡ་གི་double click་ཞུས་བྱས་ཁ་ཕྱེ་བ་ཡིན་ན་ཁ་ཕྱེ་ཡོང་གི་རེད། གཉིས་པ་དེ་Microsoft Word་དེ་དེ་ལ་ཡང་icon་མང་དྲགས་བྱས། དཔེ་རྫོགས་ཐུབ་ཀྱི་འདུག་ན་མཚམས་མཚམས་རེ་ང་ཚོ་ལས་ཀ་མང་པོ་བྱས་བྱས་ཨ་ནི་དེ་བྱེད་དུས་ཙམ་པ་ལ་དེ་ལ་ཡང་དཔེ་མང་པོ་ཆགས་ཀྱི་འདུག་ཛ་རུ་ཛ་རུ་དཔེ་མང་པོ་ཆགས་ཀྱི་འདུག་ཨ་ནི་Microsoft Word་དང་དེ་ཚོ་ལས་ཀ་མང་པོ་ཡོད་མཁན་དེ་ཚོ་དེ་མར་pin་བྱས་བཞག་ན་འགྲིག་གི་ཡོད་རེད། དེ་taskbar་དང་དེ་ལ་ཡང་pin་བྱས་བཞག་ན་འགྲིག་གི་ཡོད་རེད། ལས་སླ་པོ་ཞེ་དྲག་ཡོད་རེད། pin་བྱས་ཚར་བའི་གཞུག་གུ་དེ་ལ་ཡང་ཐེངས་གཅིག་གཞུས་པ་ཡིན་ན་ཡང་ཁ་ཕྱེ་གི་རེད། ཁ་ཕྱེ་སྟངས་སྣ་ཁ་མི་འདྲ་བ་གཉིས་པ་དེ་རེད། གསུམ་པ་དེ་ལ་ང་ཚོ་འདི་ལ་ཕྱིན་བྱས་ཐད་ཀར་ང་ཚོ་དེ་ནས་མར་མནན་བྱས་འགྲོ་བཞག་ན་ཡང་འགྲིག་གི་རེད། དཔེར་ན་ང་ཚོ་དེ་ལ་ཡང་WORD Word་བྲིས་དང་ལམ་སང་Microsoft Word་དེ་ཁ་ཕྱེ་གི་རེད། འདུག་སེ་བྱས་ན་ཐེངས་གཅིག་མ་གཏོགས་གཞུ་གི་མ་རེད། ལམ་སང་ཁ་ཕྱེ་ཡོང་གི་རེད། དེ་ནས་ཐེངས་མ་བཞི་པ་དེ་ག་རེ་རེད་ལབ་ན། keyboard་གི་སྒང་ལ་ཡོད་པའི་གི་Windows་གི་key དང་R་གི R་དུ་བ་Windows་དང་R་གཉིས་མཉམ་དུ་འདུག་སེ་མནན་དང་Run box་དེ་ཁ་ཕྱེ་གི་རེད། དེའི་ནང་ལོགས་ལ་ཡང་ང་ཚོ་གི་WINWORD WinWord་མནན་བྱས་Enter་ཡང་ན་OK་གང་རུང་གཅིག་གཞུས་དང་འདུག་སེ་ནས་Microsoft Word Office Microsoft Office Word་དེ་ཁ་ཕྱེ་ཡོང་གི་རེད། ད་Microsoft Office Word་2016་ལ་ཡང་ཁྱད་པར་གཅིག་ག་རེ་ཡོད་ལབ་ན་གཞན་དང་མི་འདྲ་བའི་གི། ནམ་རྒྱུན་ང་ཚོ་གི་Microsoft Word་འདུག་སེ་ཁ་ཕྱེ་དུས་ཙམ་པ་ལ་འདི་template་དེ་སྤྲད་ཀྱི་ཡོད་མ་རེད། རྙིང་པ་འདི་ཚོ་ལ་ཡོད་མ་རེད། ད་ལན་དེ་ལ་ཡང་གསར་པ་རེད། template་སྤྲད་ཀྱི་རེད། template་ལབ་ན་ག་རེ་རེད་ལབ་ན་ཐོག་མ་ཨ་ནི་ཁོང་ཚོ་གི་དང་པོ་ཉིད་ནས་བཟོ་ལྟ་བཟོས་design་བཟོས་ནས་བཞག་བཞག་ཡོད་རེད། ཡི་གེ་སྒྲིག་སྟངས། ཡི་གེ་ཆེ་ཆུང་། ཡི་གེ་གི་ཚོན་ཁྲ། ག་པར་བཞག་དགོས་ཡོད་མེད། alignment་ཕར་བཞག་དགོས་ཚུར་བཞག་དགོས་ཡོད། དཀྱིལ་མ་བཞག་དགོས་ཡོད། ཚང་མ་བཟོ་ལྟ་བཟོས་བཞག་ཡོད་རེད། ད་ཡི་གེ་བཅུག་ཡ་མ་གཏོགས་ལྷག་ཡོད་མ་རེད་ང་ཚོ་གི། སོང་ཙང་ལས་ཀ་ལས་སླ་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། སོང་ཙང་དེ་འདྲ་དེ་འདྲ་འདྲ་བོ་དེ་ཚོ་ལ་ཡང་template་ལབ་ཀྱི་རེད། ད་template་འདི་གཅིག་པོ་མ་རེད། brochure, card ཨ་ནི་ག་ས་trifold ག་རེ་ཡིན་པ་ཡིན་ན་ཡང་business card་ཡིན་པ་ཡིན་ན་application་ཡིན་ཚང་མ་དེ་ནང་ལ་ཡོད་རེད། དང་པོ་ནས་template sample་རེད། དེ་ཚང་མ་sample་རེད། ད་ལྟ་ངེད་ཀྱི་དྲ་རྒྱ་ཏག་ཏག་ལས་ཀ་བྱེད་ཀྱི་མེད་སོང་ཙང་མི་འདུག་གལ་སྲིད་ཁྱོད་རང་གིས་དེ་Microsoft Office Word་2016་དང་དེ་ལས་གང་ལ་ཡིན་པ་ཡིན་ན་དེ་ལ་search་བྱེད་དང་ལམ་སང་རག་གི་རེད། དེ་search for online template་ལབ་ཡོད་དོ། ད་ངས་དེ་ལས་ཀ་བྱེད་ཀྱི་མ་རེད། ངས་དེ་offline་རེད། དྲ་རྒྱ་ཡོད་མ་རེད། ད་དེ་ཚོའི་template་དེ་ཚོ་བེད་སྤྱོད་བཏང་བ་ཡིན་ན་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། Microsoft Word་2016་འདི་ལ་ཐེངས་མ་གཅིག་གཞུས། དེ་ནས་ཁ་ཕྱེ་དང་། དེ་དང་པོ་ནས་པར་སྒྲིག་དགོས་ཡ་སྒྲིག་ཡི་གེ་དེ་ད་ཡི་གེ་བླུག་ཡ་མ་གཏོགས་type the document title་དོ། ཡི་གེ་བླུག་ཡ་མ་གཏོགས་ལྷག་ཡོད་མ་རེད། དེ་ཡི་གེ་འདུག་སེ་བླུགས་བཞག་ན་འགྲིག་གི་རེད། ཡིག་གཟུགས་ག་འདྲ་བདམས་དགོས་ཡོད་མེད་ཚང་མ་དང་པོ་ནས་བདམས་བཞག་ཡོད་རེད། འདུག་སེ་ནས་དེ། ད་ཡི་གེ་དེ་སོབ་ཏ་ག་འདྲ་བཞག་དགོས་མེད་དེ་ཟུར་ལ་དེ་རྒྱབ་ལོགས་ཁོ་གི་རྒྱབ་ལྗོངས་ཀྱི་ནག་པོ་ཞིག་འདུག་དེ་ལ་ཡང་དམར་པོ་ཞིག་འདུག་དེ་ཚང་མ་དང་པོ་ནས་སོབ་ཏ་བཟོས་བཞག་རེད། ཡི་གེ་སྒྲིག་སྟངས་དེ་ཁོ་གི་བརྗོད་བྱ་heading་ག་རེ་ཡིན་ན་འདིའི་འོག་ལ་ཁོ་གི་paragraph་ག་འདྲ་སྒྲིག་བཞག་ཚང་མ་དེ་ལ་སོབ་ཏ་བཟོས་བཞག་རེད། ཁོ་འདི་ལ་template་ལབ་ཀྱི་རེད། དེ་2016་གི་དེ་Microsoft Word་དེ་ལ་ཡང་ཁྱད་ཆོས་གསར་པ་ཞིག་རེད་ཤག་ དེ་ནས་ནས་འདི་ག་རེ་རེད་ལབ་ན་blank document རེད། document གསར་པ་ལེན་དགོས་ཡོད་ན་དེ་ནས་མར་ལེན་དགོས་ཀྱི་རེད། web document གསར་པ་ལེན་ལ་ཡ་ང་ཚོ་གི་སྤྱིར་བཏང་ནམ་རྒྱུན་ང་ཚོ་Control N མནན་བྱས་ན་Control N མཉམ་དུ་མནན་ད་ཁོ་གི་shortcut རེད། document གསར་པ་ཁ་ཕྱེ་དགོས་རེད། document Control O མནན་པ་ཡིན་ན་དེ་གི་document open རེད་ལབ་ཡ་དེ་གི་shortcut རེད། ད་དེ་རྗེས་ལ་མར་སླེབས་ཀྱི་རེད། ང་ཚོ་ནང་ལོགས་འཛུལ་རོགས། དེ་བྱས་སོང་ཙང་། ད་དེ་ནས་ནས་Microsoft Word ནང་ལོགས་ལ་འཛུལ་ཚར་བའི་གཞུག་གུ་དེ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་ང་ཚོ་གི་workspace ལབ་ཀྱི་རེད། ལས་ཀ་བྱེད་ས་གི་ད་ས་ཆ་འདྲ་བོ་དེ་མ་སོང་ན་དེ་རེད། ར། ནམ་རྒྱུན་ང་ཚོ་གི་Microsoft Word འདུག་ཁ་ཕྱེ་བ་དང་ལམ་སང་ཁོ་གི་ཤོག་གུ་དེ་ག་རེ་བསྡད་ཀྱི་ཡོད་རེད་ལབ་ན་default ལ་ཡ་letter བསྡད་ཀྱི་ཡོད་རེད། དེ་letter འདུག letter ལབ་ཡ་དེ་བསྡད་ཀྱི་ཡོད་རེད། letter ལབ་ན་ནམ་རྒྱུན་ང་ཚོ་གི་ཚོགས་པ་ཁག་དང་ཨ་ནི་ལས་ཁུངས་ཁག་དེ་ཚོ་གི་ད་ཚོགས་པ་ཁག་དེ་ཚོ་གི་ལས་ཤོག་ཡོད་རེད་བ། ལས་ཤོག་གི་ཚད་གཞི་དེ་ལ་ཡ་letter ལབ་ཀྱི་རེད། ལས་ཤོག་གི་ཚད་གཞི་དེ་རེད། ལས་ཤོག་གི་ཚད་གཞི་དེ་འདི་བཞག་ཡོད། ནམ་རྒྱུན་ཆ་ཚང་འདྲ་བོ་ཅིག་རེད་དམ། ཕལ་མོ་ཆེ་འདི་བཞག་ཡོད། ད་letter size དེ་བཞག་གི་ཡོད་རེད་ར། རྒྱལ་སྤྱི་གི་འགྲོ་སྟངས་འདྲ་བོ་ཡིན་ན་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ར། དེ་བཞག་ཡོད་རེད། སོང་ཙང་letter size དེ་ག་ལ་དེ་ག་རེད་ཤོག་གུ་དེ། ཡིན་ན་ཡང་ནམ་རྒྱུན་ང་ཚོ་Xerox རྒྱབ་ཡ་དང་པར་སློག་རྒྱབ་ཡ་ཚང་མ་ག་རེ་རེད་ལབ་ན་ཡང་A4་size དེ་རེད། ཁོ་གཉིས་བར་ལ་ཞེ་པོ་ཞེ་པོ་ད་ཁྱད་པར་ད་ཡོད་མ་རེད། ཤོག་གུ་གི་ཚད་གཞི་ལ་ཡ། དེ་ནས་ནས་འདི་སྒང་ལ་ག་རེ་ལབ་ཀྱི་ཡོད་ལབ་ན་tabs རེད། Microsoft Word 2016་གི་tab ལ་ཡང་སྣ་ཁ་མི་འདྲ་བ་ག་ཚོད་ཡོད་ལབ་ན་བདུན་བརྒྱད་ཙམ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་ཙམ་ཞིག་ཡོད་རེད། ན་འདི་file ལབ་ཡ་ཞིག་འདུག་འདི་སྔོན་མ་2007་གི་Microsoft Word ཡིན་པ་ཡིན་ན་file འདི་ལ་ཡ་ཨ་ནི་Office button ལབ་ནས་button སྒོར་སྒོར་ཅིག་ཡོད་རེད། ད་འདི་རྗེས་ལ་འདི་མེད་པ་བཟོས་བྱས་file བཟོས་བྱས་རེད། ཡིན་རྒྱུ་ནང་ལོགས་ལ་ཡོད་ཡ་འདི་གཅིག་པ་གཅིག་རྐྱང་རེད། འདི་ཚོ་རང་རེད། འདི་བྱས་འདི་ཚང་མ་tab རེད། tab བརྒྱད་འདུག་འདི་ལ། tab འདི་ཚོ་ནང་ལོགས་ལ་ཡང་ག་རེ་ལབ་ན་ལས་ཀ་མི་འདྲ་བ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 ་བྱས་ནས་Microsoft Word གི་སྣ་ཁ་མི་འདྲ་བ་ཨ་ནི་དབྱེ་བ་བརྒྱད་ལ་དབྱེ་བཞག་ཡོད་རེད། དབྱེ་བ་བརྒྱད་ཀྱི་ནང་ཚན་ལ་ཡང་དབྱེ་བ་མང་པོ་ཡོད་རེད། དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། Home ལབ་ཡ་འདི་ལ་ཡང་ག་རེ་བྱེད་ཀྱི་འདུག་ལབ་ན་clipboard copy paste གི་ལས་ཀ་རེད། བཤུ་ཡ། ཨ་ནི་ཕ་གིར་ཚུར་གཡར་ཡ་ཡིན་ན་འདྲ་བཀོག་ཡ་ཡིན་ན་འདྲ། འདི་བཀོག་ཚར་བའི་གཞུག་གུ་དང་གཡར་ཚར་བའི་གཞུག་གུ་འདི་ལ་མར་བཏོན་ཡ་ཡིན་ན་ད་འདི་ལ་copy paste ལབ་ཡི་འདུག་སྡེ་ཚན་གཅིག་ནང་བཞག་བཞག་ཡོད་རེད། ནང་གསེས་སྡེ་ཚན་གཅིག་ནང་བཞག་བཞག་གང་ཡིན་ཟེར་ན་ཁོ་ཚོའི་ལས་ཀ་བྱེད་ལས་གཙོ་བོ་དེ་ག་རེ་རེད་ལབ་ན་copy paste རེད། ཁོ་ཚོ་མཐུན་གྱི་ཡོད་སོང་ཙང་ལས་ཀ་བྱེད་སྟངས་མཐུན་གྱི་ཡོད་རེད་དེ། ལས་ཀ་བྱེད་ཡ་དེ་copy paste རེད། ཡིན་ན་བྱེད་སྟངས་ཏོག་ཙམ་འདྲ་གི་མ་རེད། སོང་ཙང་འདི་བྱས་ནས་ཁོ་ཚང་མ་group གཅིག་བཟོས་བཞག་རེད། དེ་font ལབ་ན་ཡི་གེ་རེད། ཡི་གེ་དེའི་ནང་ལོགས་ལ་ཡང་ཡི་གེ་འདི་ཚོ་ཡིག་གཟུགས་འགྱུར་བ་གཏང་དགོས་ཡོད་པ་ཡིན་ན་ཡང་འདྲ། ཡིག་གཟུགས་ཆེ་ཆུང་གཏང་དགོས་ཡོད་པ་ཡིན་ན་འདྲ། དེ་དང་ལས་ཀ་དེ་དང་མཐུན་པའི་གི་ཡི་གེ་ལ་ཡང་ལས་ཀ་བྱེད་དགོས་ཀྱི་ཡོད་ན། བྱེད་ལས་དེ་ལས་ཀ་དེ་བྱེད་ས་དེ་ག་རེ་རེད་ལབ་ན་ཡི་གེ་སྒང་ལ་ལས་ཀ་བྱེད་ཀྱི་ཡོད་སོང་ཙང་། ཁོང་ཚོ་གི་སྡེ་ཚན་ཚང་མ་གཅིག་བཟོས་བཞག་ཡོད་རེད། དེ་paragraph རེད། paragraph ལབ་དུས་ཙམ་པ་ལ་ཡང་ཡི་གེ་ཙམ་གཅིག་མ་ཡིན་པ་ཡི་གེ་གི་group གཅིག་paragraph གཅིག་དེའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་སོང་ཙང་ཁོང་ཚང་མ་group གཅིག་བཟོས་བཞག་ཡོད་རེད། སོང་ཙང་བྱེད་ལས་གཙོ་བོ་དེ་ག་རེ་རེད། ཡི་གེ་དང་paragraph སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། བྱེད་སྟངས་དེ་ཏོག་ཙམ་མི་འདྲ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 ་ཡོད་རེད། སོང་ཙང་ཁོང་ཚང་མ་group གཅིག་བཟོས་བཞག་རེད། ཁོང་ཚང་མ་སྡེ་ཚན་གཅིག་ནང་བཞག་བཞག་རེད། དེ་ནས་style རེད། ཁོང་ཚང་མ་ཡི་གེ་དེ་ཚོ་བཟོ་ལྟ་བཟོ་ཡ་དང་དེ་འདྲ་རེད། ཡིན་ན་ཡང་ཁོང་ཚོ་ལ་ཡ་ནང་ལོགས་ལ་ཡ་style མི་འདྲ་བ་མི་འདྲ་བ། design མི་འདྲ་བ་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། དེ་ནང་ལོགས་ལ་ཡ་heading དང་body དང་subtitle ལ་སོགས་པའི་གི་design མང་པོ་ཞེ་དྲག་ཡོད་རེད། འདྲ་མི་འདྲ་ཡོད་རེད། སོང་ཙང་དེ་ཚང་མ་ག་རེ་ལ་style ནང་བསྡུས་བཞག་རེད། དེ་ནས་editing ནང་ལོགས་ལ་ཡང་find བྱས་replace བྱས་select ལབ་འདུག་བ། སོང་ཙང་དེ་ཚང་མ་སྡེ་ཚན་གཅིག་ནང་བཞག་བཞག་ཡོད་རེད། ད་insert ནང་ལོགས་ཆ་བཞག་པ་ཡིན་ན་document ནང་ལོགས་ལ་ཡང་ཅ་ལག་འདྲ་བོ་བླུག་དགོས་ཡོད་པ་ཡིན་ན། དེ་ཚང་མ་ག་རེ་ལབ་ན་insert ལ་འགྲོ་བྱས་བླུག་དགོས་ཀྱི་རེད། དེ་ལ་picture བླུག་ཡ་དང་ཨ་ནི་དྲ་རྒྱ་བརྒྱུད་ནས་ཡང་མར་འདི་པར་དེ་ཚོ་མར་བཤུས་བྱས་བླུག་ཡ་ཡིན་པ་ཡིན་ན་འདྲ། shape དེ་ཚོ་བླུག་ཡ་ཡིན་པ་ཡིན་ན་འདྲ། smart art དེ་ཚོ་བླུག་ཡ་ཡིན་པ་ཡིན་ན་འདྲ། དེ་ཚང་མ་ག་རེ་རེད་ལབ་ན་insert ལ་འགྲོ་བྱས་བླུག་དགོས་ཀྱི་རེད། དེ་ལ་ཡང་ནང་གསེས་pages, table, illustration, add-ins, media། དེ་media རེད་དོ། links། ཨ་ནི་comment། ད་དེ་ཚང་མ་ནང་གསེས་ཀྱི་དབྱེ་བ་རེད། design ལ་ཡ། design ལ་ཡ་ཁྱོད་རང་གི་document དེ་ཡར་སྒྲིག་རྒྱུ་བསམ་པ་ལ་ཡ་design ག་འདྲ་སྒྲིག་ཡ་ཡིན། དེ་ཚང་མ་དང་པོ་ནས་ཅིག་template ཡོད། template འདྲ་མ་སོང་ན་ཅིག་བཟོས་བཞག་ཡོད་རེད། དེ་ཚོ་རེད། འོ་འདི་ལ་ལྟ་ནས་ཡང་སྒྲིག་ཡ་ཡོད་རེད། སོང་ཙང་རྗེས་ལ་document བཟོ་དུས་ཙམ་པ་document བཟོ་ཡ་ལས་སླ་པོ་ཆགས་ཀྱི་རེད། template བེད་སྤྱོད་བཏང་བ་ཡིན་ན། document formatting ལབ་ཀྱི་འདུག་དེ་ལ་ཡ། དེ་ནས་layout རེད། layout ལ་ཡ་ཨ་ནི་ཤོག་གུ་གི་མཐའ་གི་margin ལབ་ཀྱི་འདུག་དེ་ལ་margin ལབ་ཀྱི། མཐའ་གི་ཨ་ནི་སྟོང་ཆ་ཞིག་དང་སྟོང་ཆ་ག་ཚོད་བཞག་དགོས་ཀྱི་ཡོད་མེད་དང་དེ་ཚོ། ཨ་ནི་orientation ལབ་ན་འཕྲེད་ལ་བཞག་དགོས་ཡོད་ཡ་གཞུང་ལ་བཞག་དགོས་ཡོད་དེ་ཚང་མ་སྒྲིག་ཡ་དང་ཤོག་གུ་གི་ཚད་གཞི་དང་དེ་ཚང་མ་page setup བྱས། དེ་ནས་paragraph ལ་ཡ་left དང་right align བྱས་དང་ཨ་ནི་before དང་after ལ་ཡ་དང་ཨ་ནི་paragraph ཅིག་ཡོད་པ་ན་paragraph དེ་གི་མདུན་ལ་བཞག་དགོས་ཡོད། མདུན་ལ་སྟོང་པ་ག་ཚོད་བཞག་དགོས་ཡོད། རྒྱབ་ལ་སྟོང་པ་ག་ཚོད་བཞག་དགོས་ཡོད་དེ་ཚོ་རེད། དེ་ནས་position text wrap དེབ་འདྲ་བོ་འབྲི་དགོས་ཡོད་ན་དེ་ཚོ་དཔེ་བེད་སྤྱོད་བྱེད་དགོས་ཡོད་རེད། དེ་ནས་reference ལ་ཡ་footnote དང་དེ་ཚོ་སོ་སོ་ནང་གསེས་ལ་ཡ་དབྱེ་བ་མང་པོ་ཞེ་པོ་ཞིག་འདུག་སྟེ། Index, table of authorities, footnotes, table of contents. དེ་ནས་mailing ཡི་གེ་བཏང་ཡ་ཕར་ཚུར་ཡི་གེ་བཏང་ཡ་དེ་ཚོ་གི་འབྲེལ་བ་ཡིན་པ་ཡིན་ན་ད་ལོ་གསར་དང་དེ་འདྲ་ལ་ཡ་སོ་སོ་གི་སྦྱིན་བདག་ཡིན་པ་ཡིན་ན་འདྲ་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་ཡིན་པ་ཡིན་ན་ད་མང་པོ་ཞེ་དྲག་བཏང་དགོས་ར། ད་དེང་སང་ད་message བཏང་ཤེས་རེད་མ་གཏོགས་སྔོན་མ་ཡིན་ན་ཡི་གེ་བཏང་བསྡད་ཀྱི་ར། ད་ཀར་འདྲ་བོ་བཏང་དགོས་ཡོད་ན་དེ་ལ་དེ་དང་འབྲེལ་བ་ཡོད་རེད། ཤུགས་ཆེན་པོ་ཡོད་རེད། བཏང་ཡ་ལས་སླ་བོ་ཞིག་དེ་འདི་བེད་སྤྱོད་བཏང་བ་ཡིན་ན་ལས་སླ་བོ་ཞེ་དྲག་ཡོད་རེད། དེ་ནས་review བྱས་ཆ་བཞག་པ་ཡིན་ན། document གཅིག་བཟོས་ཚར་བའི་གཞུག་གུ་དེ་ལ་ཡ་དག་ཆ་ཞུ་དག་བཏང་ཡ་དང་ཨ་ནི་thesaurus ཁོང་ཚོ་དོན་གཅིག་པའི་གི་ཚིག་མི་འདྲ་བ་མི་འདྲ་བ་ལྟ་ཡ་བྱེད་ཡ་དེ་དང་ཨ་ནི་ཚིག་ག་ཚོད་བེད་སྤྱོད་བཏང་ཤག་དེ་ལྟ་ཡ་དང་དེ་ཚོ་ལ་སོགས་པ་antonym synonym ཚང་མ་དེ་ལ་གཅིག་བྱས་ཡོད་རེད། དེ་ནས་view view ལ་ཡ་read mode, print layout, web layout དེ་ཚང་མ་དེ་རང་གཅིག་པུ་གཅིག་ཀྱང་དེ་read mode, print layout, web layout ད་རང་དེ་གསུམ་ལ་ཡོད་རེད། དེ་ཤར་སྟངས་ལྟ་སྟངས་དེ་ར་view བྱས་དང་ཨ་ནི་ruler ཨ་ནི་grid line grid line ལབ་ན་དེ་ཐིག་ལྟ་ཡ་དེ་རེད། དེ་navigation ལབ་ན་དེ་རེད། ར་ད་དེ་རྗེས་མ་མ་ཚོ་མ་མུ་མཐུད་ནས་འགྲོ་ར། ཨ་ནི་དེ་རྗེས་ལ་ཡ་སོང་ཙང་དེ་ཚོ་རེད། དེ་ཚོ་ཚང་མ་tab རེད། tab རེད། tab ནང་ལོགས་ལ་ཡ་དེ་ཚོ་ལ་ག་ལ་ཡོད་རེད། དེ་ལ་ཡ་ribbon ལ་ཡོད་རེད། ribbon། ribbon ལ་ཡ་tab སོགས tab རེ་རེ་ལ་ཡ་ནི་ནང་ལོགས་ལ་ནང་གསེས་མི་འདྲ་བ་མི་འདྲ་ཡང་དབྱེ་བ་མང་པོ་བྱས་ཡོད་རེད། དེ་ཚང་མ་ལ་grouping ཡ་ལབ་ཀྱི་རེད། ད་དེ་ཚོ་མཚམས་རེ་ང་ཚོ་ལས་ཀ་བྱེད་དུས་སྐབས་སུ་ག་རེ་བྱེད་ཀྱི་རེད་ལབ་ན། དེ་ལས་ཀ་མང་པོ་བྱེད་དུས་ཙམ་པ་ལ་ཡང་དེ་གི་དེ་ཨིན་ཆི་གཅིག་ལྷག་ཙམ་འདུག་དེ། དེ་གི་དེ་བཀག་དེ་ངས་འདྲ་བོ་ཞིག་ཚོར་གྱི་རེད། སོང་ཙང་དེ་གལ་སྲིད་ཡ་ཕར་བསྡུ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད། དེ་tab ག་པར་ལས་ཀ་བྱེད་ཀྱི་ཡོད་དེ་ལ་ཡ་double click ཅིག་བྱས་བཞག་ན་འགྲིག་གི་རེད། ཡ་བསྡུས་འགྲོ་གི་རེད། དེ་ལ་ལས་ཀ་བྱས་བཞག་ན་ཁོ་དེ་སྟབས་བདེ་བོ་འདྲ་བོ་ཆགས་ཀྱི་འདུག་ས་ཆ་དེ་ཆེན་པོ་འདྲ་བོ་རག་གི་འདུག་ལས་ཀ་བྱེད་ས། དེ་འདྲ་འདྲ་བོ་ཆགས་ཀྱི་རེད། ཡང་དེ་ལ་double click ཅིག་ཞུས་ད་ཡང་མར་ཐོན་ཡོང་གི་རེད། དེ་མར་རྦད་ཁོ་རང་བརླག་འགྲོ་གི་མ་རེད། དེ་ཡར་བསྡུས་བཞག་པ་དེ་གཅིག་པ་ཙམ་རེད། དེ་བྱས་ར། ད་ང་ཚོ་ག་རེ་རེད། མཚམས་རེ་ང་ཚོ་ག་རེ་བྱེད་དགོས་ལབ་ན། དཔེར་ན་ང་ཚོ་གི་པར་གཅིག་བླུགས་པའི་དབང་བཏང་བ་ཡིན་ན། དཔེར་ན་ང་ཚོ་གི་པར་དེ་བླུགས་པ། ང་ཚོ་ག་རེ་རེད་ལབ་ན་མཚམས་རེ་ང་ཚོ་གི་ལས་ཀ་བྱེད་ས་དེ་ན་ཤོག་གུ་དེ་workspace ཡོད་ར། དེ་ལ་ཡ་པར་དང་ག་རེ་ཅིག་བླུགས་པ་ཡིན་ན་དེ་དང་འབྲེལ་བ་ཡོད་ཚོད་ཀྱི་tab གསར་པ་ཅིག་ཁ་ཕྱེ་ཡོང་གི་རེད་དེ་ལ་ཡ། སོང་ཙང་ད་དཔེར་ན་ང་ཚོ་ད་ལྟ་ངེད་ཀྱི་insert ལ་ཕྱིན་བྱས་པར་བླུགས་སོང་། པར་བླུགས་ཚར་བའི་གཞུག་གུ་པར་དེ་ལ་double click ཅིག་ཞུས་པ་ཡིན་ན་དེ་tab གསར་པ་དེ་ཁ་ཕྱེ་ཡོང་གི་རེད། དེ་དང་དང་པོ་ང་ཚོ་པར་བླུགས་པ་ཙམ་གྱིས་དེ་ཁ་ཕྱེ་གི་རེད་ལ། རྗེས་སུ་ཡང་ལས་ཀ་བྱེད་གཞན་པ་བྱེད་བསྡད་པའི་སྐབས་སུ་ཡང་བསྐྱར་པར་དེ་ལ་double click ཅིག་ཞུས་པ་ཡིན་ན། ཡང་དེ་tab གསར་པ་དེ་པར་དང་འབྲེལ་བ་ཡོད་ཚོད་ཀྱི་tab གསར་པ་དེ་ཁ་ཕྱེ་གི་རེད། tab གསར་པ་དེ་ག་རེ་མཚོན་གྱི་ཡོད་ལབ་ན། གལ་སྲིད་པར་དེའི་སྒང་ལ་གལ་སྲིད་རང་གིས་འགྱུར་བ་གཏང་དགོས་ཡ། མཐའ་གི་དེ་བཟོ་ལྟ་དེ་འགྱུར་བ་གཏང་དགོས་ཡ། དེ་ཚོ་ཚང་མ་ག་རེ་ལབ་དཔེར་ན་ངེད་ཀྱིས་དེ་སྟོན་པ་ཡིན་ན་དེ་འདྲ་རེད་དེ། འོ་ལ་གྲིབ་ནག་ཅིག་སླེབས་སོང་རང་བཞིན་གྱིས་དེ་པར་དེ་དེ་སྙིང་རྗེ་པོ་རེ་ཞིག་མཐོང་གི་འདུག་ཡང་ཟུར་གྱི་དེ་དེ་འདྲ་བཟོ་དགོས་ཡོད་ན་དེ་གྲིབ་ནག་འོག་ལ་འདུག་སོ་སོ་ན་པར་དང་འབྲེལ་བ་ཡོད་ཚོད་ཀྱི་ཅ་ལག་ཆ་ཚང་དེ་ན་ཡོད་རེད་ད། དེ་རེད་ད་པར་དེ་delete བཏང་ཤོག་ར། དེ་ནས་ཡང་ངེད་ཀྱིས་insert བྱས། གལ་སྲིད་ངེད་ཀྱིས་Smart Art Smart Art དེ་བེད་སྤྱོད་བཏང་བ་ཡིན་ན། Smart Art དང་འབྲེལ་བ་ཡོད་ཚོད་ཀྱི་ཡང་tab གཉིས་ཁ་ཕྱེ་སོང་། དེ་ལ་Smart Art Tool དེ་ལ་ནང་གསེས་དབྱེ་བ་གཉིས་ཕྱེ་སོང་། Design ལ་དཔེར་ན་ད་ལྟ་གཅིག་གཉིས་གསུམ་བཞི་ལྔ་འདུག་ང་དེ་ད་དེ་design དེ་ཁྱོད་རང་གིས་ཇི་ལྟར་བློ་འདོད་མ་ཁེངས་པ་ཡིན་ན། དེ་ནེམ་བྱས་ན་འགྲིག་གི་རེད། ཡང་དེ་བཟོ་ལྟ་གཞན་པ་ཞིག་ཆགས་ཀྱི་འདུག་ཡང་བཟོ་ལྟ་འདི་ལ་ཡང་ནང་གསེས་ཀྱི་ཡང་བཟོ་ལྟ་འདྲ་མི་འདྲ་ཡོད་རེད་དེ། འདུག་སེམས་དང་ཡང་3D སྐོར་ན་3D དེ་3D རེད་དེ་འབུར་འབུར་དོན་གཅོད་འགྲོ་ཞིག་འདུག་ད་དེ་ཚང་མ་དེ་འདུག་བཟོ་ལྟ་འདྲ་མི་འདྲ་འགྱུར་བ་བཏང་ཡང་ཚང་མ་དེ་ནས་ཡོད་རེད། Design བྱེད། ཨ་ནི་formatting ལབ་ན་ད་ནང་ལོགས་ཡི་གེ་དེ་ཚོ་གཅིག་བཅུག་དགོས་ཡོད་ན་ཡི་གེ་དེ་བཟོ་ལྟ་ག་འདྲས་དགོས་ཀྱི་ཡོད་མེད་ཆེ་ཆུང་ག་འདྲས་དགོས་ཀྱི་ཡོད་མེད། དེ་ཚང་མ་དེ་ན་ཡོད་རེད། སོང་ཙང་ཁྱོད་རང་object ག་རེ་བླུགས་པ་ཡིན་ན་object དེ་དང་འབྲེལ་བ་ཡོད་ཚོད་ཀྱི་ཡང་object དེ་དང་འབྲེལ་བ་ཡོད་ཚོད་ཀྱི་tab གསར་པ་ཁ་ཕྱེ་ཡོང་གི་རེད། སོང་ཙང་tab ཁ་ཕྱེ་ན་དུས་སུ་རེད། འོ་དེ་བྱས། དང་པོ་Microsoft Word ཁ་ཕྱེ་དུས་ཙམ་པ་ལ་འདི་ཚོ་ཡོད་རེད། Save, Undo, ཨ་ནི་དེ་ནས་Open དེ་Redo བྱས། ད་འདི་གང་འདི་ག་ལབ་པ་ལབ་ན་Quick Access Toolbar ལབ་ཡོད། Quick Access Toolbar ལབ་ན་ག་ལབ་ཡོད་ལབ་ན་ནམ་རྒྱུན་ང་ཚོ་གི་དེ་ཡིག་ཆ་གཅིག་སྒང་ལ་ལས་ཀ་བྱེད་དུས་ཡོད་ན་ལས་ཀ་འདི་དང་ ང་དེ་བསྟུད་བསྟུད་མར་ཅིག་བེད་སྤྱོད་ཡོང་བསྡད་ཡོད་ར། བསྟུད་མར་བེད་སྤྱོད་ཡོང་བསྡད་ཡོད་ར། འདི་ཡིན་པའི་གི་བེད་སྤྱོད་ཡོད་བསྡད་ཀྱི་ལག་ཆ་དེ་ཚོ་དེ་རེད་དེ། ལས་ཀ་བྱེད་ཀྱི་བྱེད་ཀྱི་སེབ་བྱེད་དགོས་ཡོད་ན་འདྲ། ལས་ཀ་བྱེད་ཀྱི་བྱེད་ནོར་སོང་བསམ་ནས་ཨ་ནི་རྒྱབ་བཤིག་རྒྱབ་དགོས་ཡོད་ན་འདྲ། ཡང་བསྐྱར་མདུན་ལ་ཡར་ཡོང་དགོས་ཡོད་པ་ཡིན་ན་འདྲ། ཨ་ནི་ཡང་ཡིག་ཆ་གསར་པ་ཅིག་ཁ་བལྟ་དགོས་ཡོད་ན་འདྲ། འདི་ཚང་མ་དེ་ན་ཡོད་རེད། ད་འདི་མིན་པའི་འདི་ལ་Quick Access Toolbar ཟེར། ནམ་རྒྱུན་བེད་སྤྱོད་མང་པོ་ཡོང་བསྡད་ཡོད་རོ་དེ། ད་ཡིག་ཆ་ཅིག་བཟོས་བསྡད་བྱས། ད་ཁྱོད་རང་གིས་གལ་སྲིད་དེབ་ཅིག་བཟོས་བསྡད་ཡོད་བྱས། དེབ་འདི་ནང་པར་མང་པོ་ཞིག་བླུག་དགོས་ཀྱི་རེད། དེབ་ད་ལས་ཀ་བྱེད་ཀྱི་བྱེད་ཀྱི་པར་བླུག་གི་བླུག་གི་འགྲོ་དགོས་ཀྱི་རེད། ད་དེ་འདྲས་ཅིག་དབང་བཏང་བ་ཡིན་ན། ད་ཁྱོད་རང་པར་བླུག་ཡས་ཀྱི་དེ་ཨའི་ཀོན་ཅིག་འདུག་དེ་ཡིན་གཅིག་མིན་གཅིག་དེ་བཞག་དགོས་ཁེལ་དགོས་རེད། ཡང་བསྐྱར་ཡང་དེ་Insert ལ་ཕྱིན་ཡང་པར་བླུག་ཡོད་བྱས་མོ་བ་བྱས། ད་འདི་ལ་གི་འདི་ག་རེ་ལབ་ན། ཁྱོད་རང་ལ་ཡང་དམིགས་བསལ་གྱི་ཨོབ་ཤན་འདྲ་བོ་མ་སོང་ན་དེ་ཡོད་རེད། ད་འདི་ནང་ལ་ཡིན་ན་ཡང་པར་བླུག་ཡས་ཀྱི་དེ་མི་འདུག་ཨའི་ཀོན་དེ་མི་འདུག་དེ་འདྲ་ཡིན་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དེ་ལ་ཕྱིན། ད་སོ་སོ་གི་དེ་ནམ་རྒྱུན་བེད་སྤྱོད་མང་པོ་ཡོང་བསྡད་ཅ་ལག་བྱས་པ་དེ་གང་བཞག་བཞག་ན་འགྲིག་གོ། དཔེར་ན་དེ་འདྲ་བོ་ད་གལ་སྲིད་ང་ལ་པར་བླུག་ཡས་ཀྱི་ཨའི་ཀོན་དེ་ཡང་སེ་ཡང་སེ་བེད་སྤྱོད་ཡོང་བསྡད་ཡོད་ན། ནི་རའིཊ་ཀི་ལིག་ཅིག་བྱས། ལག་པ་གཡས་པ་དེ་གཅིག་མནན། དེ་ནས་Add to Quick Access Toolbar ལབ་ཞིག་འདུག་དེ་ལ་གཅིག་མནན་བཞག་ན་དེ་བསྡད་ཀྱི་རེད། ཨ་ནི་རྗེས་མ་ཁྱེད་རང་གིས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་དེ་ལ་གཅིག་མནན་བཞག་ན་པར་བླུག་ཡས་ཀྱི་ཅ་ལག་ཏག་ཏག་སླེབས་བསྡད་ཀྱི་རེད། དེ་ནས་མར་བླུག་ཆོག་ཆོག་རུ་ཆགས་བསྡད་ཀྱི་རེད། སོང་ཙང་དེ་ལ་ཡ་Quick Access Toolbar ཟེར། ད་ཁྱོད་རང་ག་འདི་གཅིག་པོ་མ་རེད། ག་པར་བཞག་བཞག་ན་འགྲིག་གོ། དཔེར་ན་ཨའི་ཀོན་ག་རེ་བཞག་བཞག་ན་འགྲིག་གོ། དཔེར་ན་Insert ནང་ལོགས་ལ་ཡང་གཞན་པ་བཞག་བཞག་ན་འགྲིག་གོ་རེད་ལ། Home ནང་ལོགས་ལ་གལ་སྲིད་ངེད་ཀྱིས་འདི་བཞག་བཞག་ན་ཡང་འགྲིག་གོ་རེད། འདི་བཞག་བཞག་ན་འགྲིག་གོ། དེ་ལ་དེ་རའིཊ་ཀི་ལིག་མ་གཏོགས་བྱེད་མ་རེད། མཛུབ་མོ་གཡས་པ་དེ་གཅིག་མནན། ལམ་སང་Quick Access Toolbar ལ་དེ་ལ་བསྡད་དེ་རེད། རྗེས་མ་ཡང་བསྐྱར་འདི་ནང་ལོགས་འཛུལ་བྱས་ནང་གསེས་དབྱེ་བའི་དབྱེ་བ་དབྱེ་བའི་དབྱེ་བ་འགྲོ་དགོས་མ་རེད། དེ་ལ་མནན་བཞག་ན་འགྲིག་འགྲོ་གི་རེད། དེ་བྱས་ར་Quick Access Toolbar བྱས། ད་གལ་སྲིད་འདི་ཤོག་གུ་འདི་ལ་ཡ་ང་རང་གིས་ཨ་ནི་ཆེ་ཆུང་འདྲ་བོ་བཏང་དགོས་ཡོད་ན་འདི་ཕར་འཐེན་བཞག་ན་འགྲིག་གི་རེད། དེ་འདྲ་བྱས་ནས་ཛུམ་བྱས་བྱས་ར། དེ་ནས་འདི་ལ་འདེམས་བཞག་ན་འགྲིག་གི་རེད། དེ་ལ་གཅིག་མནན། དེ་བརྒྱ་ཆ་100་ནས་100་བཞག་བཞག་ན་ཤོག་གུ་དེ་ཆེ་ཆུང་དེ་གཅིག་བདམས་འགྲོ་གི་འདུག་བ། དེ་ལ་ཡ། དེ་ལ་འགྲོ། ཡང་བརྒྱ་ཆ་75། དེ་ལ་མནན་བཞག་ན་ཡང་འགྲིག་གི་རེད། དེ་འདུག་སེ་འདུག་འདུག་སེ་བྱས། མཚམས་རེ་ཡང་རུ་ལར་དེ་ཐིག་ཤིང་དེ་བརླག་འགྲོ་བ་འདྲ་བོ་ཆགས་པ་ཡིན་ན་ག་པར་ཡོད་རེད་ལབ་ན། བིའུ་ལ་ཕྱིན། དེ་རུ་ལར་དེ་ལ་དང་པོ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཀི་ལིག་ཅིག་བྱས་ད་ལམ་སང་ཐིག་ཤིང་དེ་སླེབས་ཡོང་གི་རེད། ཐིག་ཤིང་དེ་ཡང་ནམ་རྒྱུན་ང་ཚོ་ཡིག་ཆ་འདྲ་བོ་བཟོ་དུས་སྐབས་སུ་ཡིག་ཆ་དེ་རབ་ད་ར་བཟོ་དགོས་ཡོད་ན་ཐིག་ཤིང་དེ་བེད་སྤྱོད་ཞེ་པོ་ཡོང་གི་རེད། དེ་ལ་ཡང་Words ལབ་ཡས་ཤིག་འདུག Words ལབ་ཡས་དེ་རང་གི་ཡི་གེ་ཚིག་ག་ཚོད་བེད་སྤྱོད་བཏང་ཡོད་པ་དེ་གི་ཁོ་རང་གི་གྲངས་ཀ་བྱ་ཡོད་རེད། དེ་ནང་ལ་དཔེར་ན་ངེད་ཀྱིས་Happy to be Tibetan འདྲ་བོ་བྲིས་པ་ཡིན་ན་ངེད་ཀྱིས་ཡི་གེ་ཚིག་ག་ཚོད་བེད་སྤྱོད་བཏང་སོང་། Happy to be Tibetan ལབ་ན་ངེད་ཀྱིས་ཚིག་བཞི་འདུག་ཚིག་བཞི་ཏག་ཏག་དེ་ལ་ཡང་ཚིག་བཞི་གདམ་ག་བརྒྱབ་སོང་ཁོང་གིས། དེ་ཚིག་བཞི། Words ཚིག་བཞི། Character་16་རེད་བ། Character with space་16། Paragraph གཅིག Line གཅིག Pages གཅིག Word བཞི་འདུག་དེ་བཞིན་ཚང་མ་གྲངས་ཀ་བརྒྱབ་ཡོང་གི་རེད། ཁྱོད་རང་གིས་དེ་ལ་གཅིག་མནན་བཞག་པ་ཡིན་ན། ད་ཁྱོད་རང་ད་ལྟ་དེ་འདི་ག་ཅིག་བྲིས་པ་ཙམ་གྱིས་ཁོ་གིས་མང་པོ་ཞེ་པོ་ཅིག་བཏོན་སོང་། ད་ཁྱོད་རང་གིས་མང་པོ་ཞིག་བྲིས་དང་། ད་དུང་མང་པོ་ཞིག་དེ་བྱེད་ཀྱི་རེད། ཤོག་གུ་མང་པོ་བྲིས་པ་ཡང་དེ་འདྲའི་མང་པོ་དེ་ལས་མང་ང་ཁོ་གིས་བཏོན་ཡོང་གི་རེད། དེ་ནས་འདི་ག་རེ་རེད་ལབ་ན་Pages རེད། Pages དེ་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་གིས་ཤོག་གུ་ག་ཚོད་བེད་སྤྱོད་བཏང་ཤག་བེད་སྤྱོད་བཏང་བ་ནང་ལོགས་ནས་ཤོག་གུ་ག་དེ་གང་ལ་ཁྱོད་རང་ད་ལྟ་ལས་ཀ་བྱེད་བཞིན་པ་དེ་ཤོག་གུ་ག་དེ་རེད་ཤག་དེ་ཚང་མ་དེ་ནས་བཏོན་ཡོང་གི་རེད། འོ་དེ་བྱས། Microsoft Word 2016 ལ་ཡང་དེ་Tell me what you want to do ལབ་ཡས་ཤིག་འདུག་དེ་དེ་གསར་པ་རུ་ཞིག་རེད་ཤག་ད་དཔེར་ན་ང་ཚོ་ཤོག་གུ་འདི་ལ་ལས་ཀ་བྱེད་ཀྱི་ཡོད་པ་བྱས། དེ་གི་སྟོང་ཆ་དེ་དེ་ཆུང་བཏང་དགོས་ཡོད་པ་ཡིན་ན། ད་འདི་ལ་ཡང་དེ་Tabs ལ་འགྲོ་མི་དགོས་པ་བྱས། ཐད་ཀར་འདི་ལ་མནན་བྱས། ཨ་ནི་Margin། ད་འདི་ལ་Margin ཟེར་དགོས་ར། Margin ལ་འགྲོ་བྱས། འདི་ལ་Margin ལབ་ཅིག་བྲིས་པ་ཡིན་ན། ད་Margin དང་འབྲེལ་བ་ཡོད་ཅོག་གི་Tool ཆ་ཚང་དེ་ལ་བཏོན་ཡོང་གི་རེད། དེ་ནས་ད་ལྟ་འདི་ལ་inch གཅིག་བཞག་འདུག་དེ་ནས་ཕར་འགྲོ་Narrow ལ་བཞག་པ་ཡིན་ན་དེ་ཆུང་ཕྱིན་སོང་། སོང་ཙང་འདི་ལ་ལས་ཀ་ག་རེ་བྱེད་དགོས་ཡོད་ན། དཔེར་ན་ང་ཚོ་གི་Font འདྲ་ཅིག་ལས་ཀ་བྱེད་དགོས་ཡོད་ན། Font མནན་བྱས་Font དང་འབྲེལ་བ་ཡོད་ཅོག་གི་Tools ཆ་ཚང་དེ་ལ་བཏོན་ཡོང་གི་རེད། དེ་གསར་པ་ར་ཞིག་རེད་ཤག Tell me what you want to do ལབ་ཡས་ཤིག་འདུག་འོ་དེ་ན་རེད་ཤག་དེ་ཡང་གསར་པ་རེད། དེ་ནས་ང་ཚོ་མཚམས་རེ་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་བོད་ཡིག་འདི་སྒང་ལ་ཡང་མཚམས་རེ་དཀའ་ དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་རེད། དཔེར་ན་འདི་འདྲ་བོ་ཆ་བཞག་ན་ག་རེ་ལབ་ན་ད་ལྟ་left alignment སྒང་ལ་བཞག་འདུག་བ། དེ་ཏག་ཏག་བསྡད་འདུག་བ། དེ་ན་འདི་ལ་ཏག་ཏག་བསྡད་མི་འདུག་བ། དེ་ཏག་ཏག་བསྡད་མེད་དུས་ཙམ་པ་ལ་ང་ཚོ་གིས་justify ལ་གཅིག་མནན་བཞག་པ་ཡིན་ན་དེ་ཕར་ཕྱོགས་དེ་ཚིག་བང་རིམ་ཏག་ཏག་བསྡད་ཀྱི་འདུག་བ། ཚུར་ཕྱོགས་དེ་ལ་ཏག་ཏག་ཁ་ཐུག་བསྡད། ཨ་ནི་ཡིག་ཆ་བཟོ་དུས་ཙམ་པ་ཡིག་ཆ་དེ་སྙིང་རྗེ་མོ་མཐོང་གི་རེད། གལ་སྲིད་རང་གིས་དེ་འདྲ་བྱས་ནས་བཞག་བཞག་པ་ན་ཡིག་ཆ་དེ་སྙིང་རྗེ་མོ་མཐོང་གི་མ་རེད། དེ་ཕར་ཕྱོགས་ཚུར་ལ་ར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 ་ལྷག་བསྡད་རེད་ཞུ་མོ་འདུག་དེ་ཚང་མ་དེ་ད་དེ་ཕར་ཕྱོགས་ཕྱོགས་ཕར་ཚུར་ཕྱོགས་བསྡད་ར། ད་བོད་ཡིག་ལ་ཡི་དེ་དཀའ་ངལ་འཕྲད་གོ། བོད་ཡིག་ལ་ག་རེ་བྱུང་སྐོར་ལབ་ན་དེ་ནས་ཚིག་གྲུབ་གཅིག་བྲིས་བསྡད་ཀྱི་རེད་བ་ལ། དེ་ནས་མར་ཚིག་གྲུབ་གཅིག་རྫོགས། དེ་ནས་ཚིག་གྲུབ་གསར་པ་འགོ་ཚུགས། ཚིག་གྲུབ་གསར་པ་འགོ་ཚུགས་དུས་ཙམ་པ་ལ་ད་ཚིག་གྲུབ་གསར་དེ་བར་དུ་མ་སླེབས་བར་དུ་ཚིག་གྲུབ་རྫོགས་ཡོད་མ་རེད། ད་མུ་མཐུད་འགྲོ་བསྡད་ན་ཁོ་མར་ཟག་ཡོང་གི་རེད། ཏག་ཏག་བསྡད་རོགས་བྱེད་ཀྱི་མ་རེད། ད་དེ་འདྲའི་དེ་མ་བསྡད་དཀའ་ངལ་འདྲ་ཞིག་འཕྲད་པ་ན་ཁྱེད་རང་ལ་ག་བྱེད་དགོས་རེད། བོད་ཡིག་ལ་ཡ་file ལ་ཕྱིན། དེ་ནས་option ལ་ཞིག་ཏོ། option ལ་ཕྱིན། དེ་ནས་advanced ལ་ཞིག་ཏོ། advanced ལ་ཕྱིན། advanced ལ་ཕྱིན་ནས་དེ་scroll དེ་མར་འཐེན་ད་རོ། མར་འཐེན་ད་དེའི་འོག་ལ་ཡ་use line spacing rules ལ་ཞིག་ཏོ། དེ་ལ་ཊིག་བྱེད་དགོས་ཀྱི་རེད། དེ་ན་ངེད་ཀྱི་Microsoft Word 2016 ལ་ཡ་དེ་འདྲའི་བཟོ་ལྟ་དེ་འདྲ་རོ་ཞིག་ཏོ། ཡི་གེ་སྒྲིག་སྟངས་དེ་འདྲ་རོ་ཞིག་ཏོ། ཡང་2007 དང་10 ལ་དེ་འདྲའི་ཁ་ཁ་ཡོད་རེད། 2007 ལ་ཡིན་ན་ཁ་ཁ་ཡོད་རེད། 2010 དེ་ངས་ད་ལྟ་བེད་སྤྱོད་བཏང་མེད་རེད་བ། དེ་ལ་ཁ་ཁ་ཡོད་ཀྱི་རེད། ད་2007 ཡིན་པ་ཡིན་ན་རྦད་ཁོ་ཚང་མ་བང་རིམ་གྱིས་བསྒྲིགས་བཞག་ཡོད། དེ་ཚོ་དབྱེ་བ་ལོགས་ཀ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 ་ཅི་ཡོད་མ་རེད། བང་རིམ་གྱིས་བསྒྲིགས་བཞག་ཡོད། ཡི་གེ་དཔེ་མང་པོ་ཡོད། ཡི་གེ་མང་པོ་ག་རེ་ཡོད་པ་ཡིན་ན་ཡང་གང་ལྟར་ཚོ་ནང་གི་use line breaking rules ལ་ཡོད་ད་དེ་ཚིག་དེ་ལོག་སེམས་ཤན་འགྲིག་གོ་རེད། འདི་ལ་ཡ་འགྲིག་རྟགས་ཤིག་བརྒྱབ། དེ་ནས་OK བྱས་ད། དེ་མ་འོངས་པ་བོད་ཡིག་ལ་ཡ་དེ་མར་ཟག་འགྲོ་ཡ་དཀའ་ངལ་ཞིག་འདུག་དེ་ཕལ་ཆེར་ཕལ་ཆེར་འགྲོ་སྲིད་ཀྱི་རེད། དེ་ནས་མཚམས་རེ་ང་ཚོ་གི་document ཁ་ཕྱེ་དུས་ཙམ་པ་ལ་ཡ། ཡིག་ཆ་ཁ་ཕྱེ་དུས་ཙམ་པ་ལ་ཡིག་ཆ་འདི་ལ་ཡ། གང་གི་དེ་འདི་འདྲ་བྱས་ནས་ཡོང་དགོས་རེད་དེ། འདི་འདྲ་བྱས་ནས། ཡར་ཐུག་དེ་ངས་འགྲོ་ཞུ་ཡ། ཡར་ཐུག་དེ་ངས་heading བྲིས་ས་བྱོས་ར། heading བྲིས་ས་བརླག་དེ་ངས་འགྲོ་ཞུ་མཐོང་གི་རེད། heading བྲིས་ས་བརླག་དེ་ངས་འགྲོ་ཞུ་དེ་འདྲ་འགྲོ་ཞུ་མཚམས་རེ་ཡོང་གི་རེད་ར། དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ཁྱེད་རང་ག་བྱེད་དགོས་རེད་ལབ་ན་དེ་དཀྱིལ་མ་ལ་དེ་བཟོ་ལྟ་ཞིག་སླེབས་ས་དེ། དེ་ལ་ཚར་གཉིས་གཞུས་བཞག་ན་འགྲིག་གི་རེད་དེ། ཁོ་མར་ཐོན་ཡོང་གི་རེད། འདི་དཀའ་ངལ་དེ་འདུག་སེ་སེལ་དགོས་རེད། ད་དེ་རིང་གི་སློབ་ཚན་དེ་ད་ག་རང་མཚམས་བཞག་ཡིན་རེད་བ། ཨ་ནི་ངེད་ཀྱི་YouTube དེ་ལ་ཡ་གསན་གཟིགས་གནང་བ་ཡ། ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་གཟུགས་གཟི་ཐང་ཡོང་བ་ཤོག།